རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། ཚང་མ་ལོག་ལ་ཡ་ཐོག་མ། དེ་རིང་གི་ང་ཚོ་གསོ་རིག་བགྲོ་གླེང་དང་སྨན་རྩིས་ཀྱི་བགྲོ་གླེང་གི་ཉིན་དང་པོ་དེ་ལ་ཡ། ཕེབས་མཁན་ཚང་མ་སྨན་པ་བགྲེས་གཞོན་ཡོངས་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་བཤད་ཡ་འདི་པ་ཝར་པོའིན་ཊི་འདི་ངས་གྲ་སྒྲིག་བྱས་སོང་མ་བྱུང་། རྒྱུ་མཚན་ག་རེ་ཟེར་ན་ང་ཁ་སང་ཟླ་བ་གཉིས་རིང་ག་ལ་ཡ་ཟུར་པ་ཚོ་ལ་ཡ་སྟངས་འཛིན་བྱས་མ་ཐུབ་ལྷག་ཆེ་བྱུང་། དཀའ་ངལ་ཞེ་པོ་འཕྲད་སོང་། དེ་ཡིན་ཙང་གཅིག་ནི་འདི་རེད། གཉིས་ནས་ངའི་ལེབ་ཊོབ་འདི་ང་ལ་རོགས་པ་རྩ་ནས་བྱས་མ་བྱུང་། མའི་ཀྲོ་སོཕ་ཝིའུ་མ་གཏོགས་བྱས་མི་འདུག་མའི་ཀྲོ་སོཕ་ལས་ཀ་བྱས་མི་འདུག་དེ་ནས་ཡིན་ཙང་ངེད་ཀྱི་ལེབ་ཊོབ་དེ་རོགས་པ་མ་བྱས་པ་ཡིན་ཙང་ཨ་ནི་ངས་མའི་ཀྲོ་སོཕ་སོཕ་ཝེར་ཉོ་དགོས་འདུག་བ། དེ་ནས་ཡིན་ཙང་ངས་གཡུག་བཞག་ངས་དེ་འདྲ་ཡིན་ཙང་ད་རིང་བཤད་ཡ་དེ་ངས་མོ་བཱིལ་ནང་བེད་སྤྱོད་བྱས་པ་ཡིན། མོ་བཱིལ་ནང་ཁྲིད་བྱས་ནས་འདུག་ཕུལ་བ་ཡིན། ད་ག་རེ་ནང་ཡོད་པ་ལག་ཐོག་ཁ་པར་ནང་ཡོད་པ་ནང་བཞིན་བྱས་ཀྱི་ངས་མར་འགྲེལ་བཤད་ཞུ་གི་ཡིན། ད་ངས་ཀྱི་འགྲེལ་བཤད་ཞུ་ཡ་དེ་འབྲས་ནད་སྐོར་འདི། འབྲས་ནད་སྐོར་འདི་ད་ད་ལྟ་བར་དུ་སྨན་པ་རུ་བྱས་བྱས་ནས་གང་ལ་གང་འཚམ་ཕྱིན་པ་རེད་བ། དེ་འདྲ་ཡིན་ཙང་ད་ཉམས་མྱོང་རབ་ཅིག་བཤད་འདི། རྒན་པ་ཚོ་ལ་གས་བཤད་ས་གས་མི་འདུག་ག་རེ་ཟེར་ན་ང་རྒན་པ་ཚོ་ང་རང་ཚོ་རོགས་པ་དེ་གས་ལྷག་ང་ལ་ཉམས་མྱོང་གས་ཡོད་མ་རེད། གཞོན་པ་ཚོ་ལ་ཡ་དེ་བཤད་ན་བསམ་གི་ཡོད་རེད། ག་རེ་ཟེར་ན་གཞོན་པ་ཚོ་ཡིན་པའི་སྐབས་ལ་ཡ། ལོ་ན་གཞོན་པའི་སྐབས་ལ་ཡ། ནད་པ་ཚོས་ཀྱི་ཀན་སར་ལ་བཅོས་བྱེད་ཀྱི་ཡོད་བསམ་པའི་གི་གདེང་ཚོད་སུ་གང་གིས་གནང་གི་མ་རེད། ཨ་ནི་སོ་སོ་ཡིན་ན་ཡང་གཞོན་གཞོན་ཡིན་པའི་སྐབས་ལ་ཡ། ཀན་སར་ལ་བཅོས་ཐུབ་ཀྱི་ཡོད་བསམ་པའི་ཕལ་ཆེར་སྤོབས་པ་ཡོད་ཀྱི་མ་རེད་བསམ་གྱི་འདུག་གལ་སྲིད་སྤོབས་པ་ཡོད་པ་ཡིན་ན་ཏོག་ཙམ་ནོར་རེད། དེ་འདྲ་ཡིན་ཙང་ཀན་སར་ལ་བཅོས་ཐུབ་ཀྱི་ཡོད་བསམ་པའི་གི་དུས་ཚོད་འདི། ཡར་ལོ་ག་ཚོད་མཐོ་རུ་ཕྱིན་པ་དང་ཉམས་མྱོང་ག་ཚོད་བསགས་པ་ཡིན་ན་ཡང་། ཏན་ཏན་གྱི་སྤོབས་པ་ཆེ་འགྲོ་གི་རེད། དེ་འདྲ་ཡིན་ཙང་། ཉམས་མྱོང་འདི་གལ་ཆེན་པོ་ཡིན་པ་འདི་ངས་ཀྱི་ར་སྤྲོད་རུ་ཐུབ་སོང་། སོ་སོ་ཡིན་ནའི་གཞོན་དུས་རེད་བ། སྔོན་མ་ང་སྨན་རྩིས་ཁང་ནས་ཡང་སེ་ཡང་སེ་ལྡི་ལི་དུ་བཏང་གི་རེད། ལྡི་ལི་ལ་བཏང་བའི་སྐབས་ལ་ཡ། ཨ་ནི་ད་དགོངས་དག་དུས་ཚོད་ཞེ་དྲག་མི་འདུག་ཡིན་ནའི་ལྡི་ལི་ལ་བཏང་བའི་སྐབས་ལ་ཡ་ང་འདིར་ཉི་མ་གཅིག་གཉིས་ཨ་ནི་དུག་ལོག་སྤྱི་བཏང་རེ་ཅིག་གོན་བྱས་ནས་ནད་པ་བལྟས་པ་ཡིན་པ། རྒྱ་གར་གྱི་ཐད་ཀར་ཡོང་མི་འདུག་རྩ་ནས་ཕོ་གསར། ཡོང་མི་འདུག་ཕོ་གསར་རེད་བསམ་གྱི་ནི། སང་ཉིན་དུ་བ་ངས་དུག་ལོག་དེ་གའི་ཚང་མ་ཨུར་ཏི་རྒྱབ་ཏའི་བཏགས་བཞིན་ཕྱིན་པ་ཡིན་པ། ཚང་མ་རྒྱུག་ཡོང་གི་འདུག་དགའ་བོའི་ངང་ནས་དེ་ནས་མར་ཐོན་གྱི་མི་འདུག་དེ་ནས་ཉི་མ་ཕོ་གསར་ཡིན་པ་ཡིན་ན་ཡང་དེ་འདྲ་ཡིན་ཙང་དེ་གའི་སྐད་རྒྱ་གར་ཚོ་ལ་བསམ་བློ་བཏང་སྟངས་ཁྱད་པར་འདུག་ག་སོ་སོ་ཡིན་ནའི་གཞོན་དུས་དེ་འདྲ་བྱས་གལ་ཆེན་པོ་རེད་ཤག་ལོ་ཡར་རྒས་ཚར་བའི་སྐབས་ལ་ཡ་དུག་ལོག་ག་རེ་གོན་ནའི་ཁྱད་པར་མི་འདུག་དེང་སང་དུས་ཚོད་ལ་ཡ། ཁྱད་པར་ཅང་མི་འདུག་འདི་འདྲ་ཡིན་ཙང་འདི་གི་ཁྱད་པར་ཡོད་རེད་མཁྱེན་སོང་། འདི་ཞུ་ཡ་ཡིན། ད་ངས་འབྲས་ནད་སྐོར་བཤད་པ་ལ་ཡ། ད་འབྲས་ནད་སྐོར་བཤད་ཡོང་དུས་རྒྱུ་ཅིག་ཡོད་རེད་བ་ང་ཚོའི། འབྲས་ནད་ཀྱི་རྒྱུ་བཤད་པའི་སྐབས་ལ་ཡ། རྒྱུ་ནི་འགྲམ་འཁྲུགས་ཁ་ཟས་མ་སྨིན་པའི་ངན་ཁྲག་རྒྱས་ཏེ་རླུང་གིས་སྦྲིད་ལས་བྱུང་གསུང་གི་ཡོད་རེད་བ། འདུག་སེ་བལྟས་པ་ཡིན་ན་རྒྱུ་ར་རྒྱུ་ར་ཨེ་ད་ག་རེད་བསམ་ད་ག་ཞེ་དྲག་ཞེ་དྲག་བཏང་དགོས་མི་འདུག་བ། ངས་འདིའི་སྒང་ལ་ཡ་བསམ་བློ་མང་པོ་བཏང་བ་ཡིན། དེ་འདྲ་ཞིག་མ་གཏོགས་མ་སོང་ནས་ཨ་ནི་ང་ཚོ་འབྲས་ནད་སྐོར་ག་རེ་ཤེས་ཀྱི་རེད། འབྲས་ནད་སྐོར་གནས་ཚུལ་ག་འདྲ་ཡོང་གི་རེད་བསམ་པའི་བསམ་བློ་བཏང་གི་ཡོད་རྒྱུན་དུ། དེ་འདྲ་ཡིན་ཙང་རྒྱུ་ནི་འགྲམ་འཁྲུགས་ཟེར་ཏེ། འགྲམ་པ་དང་འགྲམ་པའི་ཚ་བ་དང་འཁྲུགས་པའི་ཚ་བ་ལ་ང་ཚོ་རྒྱུན་དུ་བཀའ་མོལ་གནང་མཁན་ངས་མཐོང་མ་སོང་། དེ་འདྲ་ཡིན་ཙང་ཀན་སར་དང་དེ་འདྲའི་སྐབས་ལ་ཡ་འགྲམ་པ་དང་འཁྲུགས་པའི་ཚ་བ་ལ་དོ་སྣང་གནང་ཡ་དེ་གལ་ཆེན་པོ་རེད་ཤག་སྤྱིར་བཏང་འགྲམ་པ་དང་འཁྲུགས་པ་ཟེར་དེ། འགྲམ་པ་འདི་ག་རེ་ཟེར་ན། ལུས་ཟུངས་ལ་ཡ་ཚ་བ་འགྲམ་པའི་གནས་རེད་བ། གནོད་བྱེད་ཡུལ་གྱི་གནས་ལ་ཡ་བཤད་ཀྱི་འདུག་ག་འཁྲུགས་ཀྱི་ཚ་བ་སྐབས་ལ་ཡ་གནོད་བྱེད་ཉེས་པའི་སྐབས་ལ་བཤད་ཀྱི་འདུག་ག་ཉེས་པ་འཁྲུགས་པའི་ཁྲག་ཚད་སྐྱེས་པ་ལ་བརྟེན་ནས་ལུས་ཟུངས་ཚ་བའི་ཟས་ཀྱིས་འཁྲུགས་ཞེས་བྱ། འཁྲུགས་ཀྱི་སྐབས་ལ་ཡ་ལུས་ཟུངས་ལ་ཡ་ཚ་བའི་ཟས་ཀྱི་ཡོད་རེད་དེ། ཡིན་ན་ཡང་གཙོ་བོ་ཉེས་པ་འཁྲུགས་པའི་དབང་བསྟན། འགྲམ་འདི་ག་རེ་ཟེར་ན་གནོད་བྱེད་ཡུལ་ལུས་ཟུངས་ལ་ཡ་ཚ་བ་འགྲམ་པ་ལ་བརྟེན་ནས། ཨ་ནི་མཁྲིས་ཚད་ལངས་ཀྱི་ཡོད་རེད་བ། ཁྲག་འཁྲུགས་མཁྲིས་ཚད་ལངས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་འགྲམ་པ་དང་འཁྲུགས་པ་ཟེར་དེ། ཁྱད་པར་འདི་ང་ཚོས་ཤེས་པའི་ཐོག་ནས་ཟས་སྤྱོད་གཉིས་ཀྱིས་མ་བྱས། རེད་བ། འཁྲུགས་མི་འབྱུང་། སྤྱོད་ལམ་དག་གིས་མ་བྱས་འགྲམ་མི་འབྱུང་གསུང་གི་ཡོད་རེད་བ། དེ་གས་ལ་ཐུགས་སྣང་གནང་བྱས་ནས་ང་རང་ཚོའི་ད་ལྟ་དེ་ཀན་སར་གྱི་རྒྱུ་རྐྱེན་བཤད་པའི་སྐབས་ལ་ཡ། ཀན་སར་གྱི་རྒྱུ་རྐྱེན་བཤད་པའི་སྐབས་ལ་ཡ། རྒྱུ་བཞི་འདི། རྒྱུ་བཞི་མཐོང་གི་ཡོད་རེད། དང་པོ་གཅིག་ག་རེ་རེད་ཟེར་ན། འགྲམ་འཁྲུགས། རྒྱུ་ནི་འགྲམ་འཁྲུགས་ཁ་ཟས་མ་སྨིན་པའི་ཟེར་གསུངས་ཡོང་དུས། ཁོ་རྩ་ཚིག་ནང་ལ་འགྲིག་མི་འདུག་ད་ག་རེད། དོན་དག་ངོ་མ་འདི་དང་པོ་ག་རེ་རེད། དང་པོ་མ་ཞུ་བ་རེད་འདུག་བ། ཁ་ཟས་མ་སྨིན་པ་གསུངས་པ་འདི་མ་ཞུ་བ་རེད། དེ་འདྲ་ཡིན་ཙང་ཁ་ཟས་མ་སྨིན་པ་ཟེར་དེ་ང་རང་བསམ་བཏང་བ་ཡིན་པ་ཡིན་ན། ཁ་ལག་ཟས་ནས་ཡར་སྐྱུག་ཡོང་ཡ་དང་གྲོད་ཁོག་བཤལ་ལ་སོགས་པ་དེ་འདྲ་བྱུང་འདི་མ་སྨིན་པ་ཡིན་པའི་རྣམ་པ་རེད་ཅེས་རེད་པ། ཟས་ཀྱི་རྒྱུ་ལམ་འདི་གའི་མར་མགོ་ནས་མ་གི་ཁ་ནས་མ་གི་བཤང་ལམ་བར་དུ་འདི་གས་ལ་ཡར་དཀའ་ངལ་འཕྲད་པའི་ཡོད་ན། ཁ་ཟས་མ་སྨིན་པའི་རྣམ་པ་རེད་པ། དོན་དུ་ཆ་ཤས་ལུས་ཟུངས་ཀུན་ལ་གནས་པ་དེ། འབྲི་དང་བ་བས་འཕེལ་དང་ཟད་པར་འགྱུར་གསུང་གི་ཡོད་རེད་པ། དེ་འདྲ་ཡིན་ཙང་མ་སྨིན་པ་དེ་ངས་ཀྱིས་ག་རེ་མཐོང་གི་ཡོད་རེད་ཟེར་ན། མ་སྨིན་པ་ཞིག་ང་ཚོ་ཀེན་སར་སྐབས་ལ་བཤད་དེ་རྒྱུ་མ་ཞུ་བ་ཡི་ཕོ་བ་ཐོག་མ་ཁ་ཟས་མ་སྨིན་པ་ཡིན་པའི་སྒང་ལ་ཡ། མ་སྨིན་པ་འདི་ང་རང་ཚོའི་ཀེན་སར་རིམ་པ་དང་པོ་འདི་ལ་བརྩི་དགོས་ཀྱི་འདུག་བསམ་གྱི་ཡོད་རེད། མ་སྨིན་པ་འདི་ཀེན་སར་རིམ་པ་དང་པོ་ལ་བརྩི་ཡས་འདི་ག་རེ་ཟེར་ན་ཨིན་སི་ཊུ་ཟེར་གྱི་ཡོད་རེད་བ། ཨིན་སི་ཊུ། ཀེན་སར་གྱི་ན་ཚ་ག་པར་ན་གི་ཡོད་ནའི་ཁོ་རང་རང་ལ་གནས་པ་མ་གཏོགས་གནས་ཕྱི་ལ་ཡ་ཁྱབ་མེད་པ། གནས་གཞན་ལ་མ་ཁྱབ་པའི་གནས་ཚུལ་རེད་འདུག་བ། དེ་འདྲ་ཡིན་ཙང་ང་རང་ཚོས་སྤྱིར་བཏང་གི་མ་ཞུ་བ་ལ་ཡ་སྙིགས་མ་མ་ཞུ་དང་དྭངས་མ་མ་ཞུ་ཟེར་རྒྱུད་ནང་གསུངས་པ་མ་གཏོགས་དེ་ལ་ཡ་གོ་བ་དེ་གཏིང་ཟབ་པོ་ཅིག་ལེན་པ་ཡིན་པ་ཡིན་ན། རྒྱུ་ནི་འགྲམ་དྲུག་ཁ་ཟས་མ་སྨིན་པའི་ཟེར་ཏེ་ཁ་ཟས་མ་སྨིན་པའི་མ་ཞུ་བ་འདི། མ་ཞུ་བའི་གནས་སྐབས་ཀྱི་ང་རང་ཚོ་ནམ་རྒྱུན་བསམ་བློ་བཏང་སྟངས་ཡོད་རེད། ཨིན་སི་ཊུ་ཟེར་ཏེ། འབྲས་ནད་མ་སྨིན་པ། མ་ཞུ་བ་ལ་བརྟེན་ནས་འབྲས་ནད་གནས་གཞན་ལ་མ་ཁྱབ་པར་གནས་རང་རང་ལ་གནས་པའི་གི་གནས་སྐབས་དེ་ལ་ཡ་ཨ་ནི་འབྲས་ནད་རིམ་པ་དང་པོ་རེད་བསམ་གྱི་ཡོད་རེད། ངས་དེ་འདྲ་ཅིག་རེད་ཤག་བསམ་བསམ་རེད་འདུག་དེ་ནས་ག་རེ་ཟེར་ན། རང་གི་གནས་ནས་ལངས་རང་ནས་གནས་གཞན་ཕྱིན། ཕྱི་ནས་རང་གནས་སྔ་མོ་ལག་ནས་འཁྲུག་རེད་བ། འཁྲུག་གི་དཀའ་ངལ་འདི། དེ་འདྲ་ཡིན་ཙང་ཨིན་སི་ཊུ་གི་རིམ་པ་དང་པོ་འདི་ནས་རིམ་པ་གཉིས་པ་འདི་གའི་སྐབས་ལ་སླེབས་ཡོང་དུས། རིམ་པ་གཉིས་པ་འདི་གའི་སྒང་ལ་སླེབས་ཡོང་དུས་ཨ་ནི། གནས་གཞན་ལ་ཕྱིན་འཁྲུག་ཡོང་དུས་རིམ་པ་གཉིས་པ་འདི་ནང་ལ་ཡ། ཁྲག་དང་ཆུ་སེར་གྱི་རྩ་ལམ་འདི་གའི་ནང་ལ་ཡ་འགྲོ་ཡ་འགོ་བཙུགས་ཀྱི་ཡོད་རེད་བ། འཁྲུག་ཡ་འགོ་བཙུགས་ཡོད་རེད། དགོངས་དག་འདིའི་སྐབས་དེ་འདི་མ་རེད། རིམ་པ་གཉིས་པ་དེ་ག་རེ་ཟེར་ན། རྒྱུ་ནི་འགྲམ་དྲུག་ཁ་ཟས་མ་སྨིན་པའི་ངན་ཁྲག་རྒྱས་པ་ཟེར། ངན་ཁྲག་རྒྱས་ཡོང་དུས། ད་ཁྲག་གི་རྩ་ལམ་དང་ཆུ་སེར་གྱི་རྩ་ལམ་ནང་ལ་ཡ། གཟུགས་པོའི་གི་ལུས་ཟུངས་ཀྱི། ཤིན་ཏུ་ཕྲ་བའི་ལུས་ཟུངས་ཀེན་སར་གྱི་སེལ་དེ་གའི་འཁྲུག་བྱེད་བྱེད་ནས། རེད་བ། ཀེན་སར་སེལ་དེ་སོ་སོའི་གནས་ནས། ཨ་ནི་ངན་ཁྲག་གིས་རྒྱས་བྱས་བྱས་ནས་ཨ་ནི་ངན་ཁྲག་འདི་ཕན་མ་ཐོགས་པའི་གཟུགས་པོ་ལ་གནོད་སྐྱེལ་མཁན་གྱི་ཁྲག་འདི་གས་རེད་བ། ག་རེ་ཡིན་པ་ཡིན་ནའི་ཁྲག་དཀར་ནག་ག་རེ་ཡིན་པ་ཡིན་ནའི་འདི་གས་གནོད་སྐྱེལ་བ་འདི་གས་རེད་བ། རྒྱུན་ལྡན་གྱི་ལུས་ཟུངས་ཀྱི་བྱེད་ལས་མ་བྱེད་མཁན་འདི་གས་གནས་གཞན་ལ་རིམ་པས་ཀྱི་ཁྲག་རྩ་དང་ཆུ་སེར་གྱི་རྩ་ལམ་ནས་ཁྱབ་འགྲོ་གི་འདུག་བ། འདི་ངན་ཁྲག་རྒྱས་པའི་གནས་འདི། གནས་སྐབས་འདི་ཨ་ནི་སི་ཊེ་ཇི་གཉིས་པ་འདི་ཏན་ཏན་རེད་བསམ་བསམ་རེད། བསམ་བློ་འདི་འདྲ་འཁོར་གི་འདུག་དེ་ནས་ག་རེ་རེད། འདི་རྗེས་ལ་ཡ་ཨ་ནི་མེ་ཊ་སི་ཊ་སིས། མེ་ཊ་སི་ཊ་སིས་འདི་ད་ལྟ་འགྲམས་འཁྲུག་ཟེར་ཏེ་འགྲམས་པའི་གནས་སྐབས་ལ་ཡ་ཨ་ནི་མེ་ཊ་སི་ཊ་སིས་ཆགས་ཀྱི་འདུག་བསམ་གི་ཡོད། སྤྱིར་བཏང་གི་འགྲམས་པ་ཟེར་དེ་ལ་ཡ་རེད་བ། འགྲམས་པ་ཟེར་དེ་ལ་ཡ་ང་ཚོ་ང་ཆུང་ཆུང་སྒང་ལ་གཞིས་ཆགས་དུ་བ་བསྡད་ཡོད་རེད་བ། གཞིས་ཆགས་སྤོ་རྨོ་ཚོ་ག་རེ་ལབ་ཀྱི་རེད་ཟེར་ན། ད་ཤིང་སྒྲུག་ག་ཕྱིན་འདུག་བ། ཞིང་ཁ་ཕྱིན་ཐང་ཆད་དཀའ་ལས་ཁག་གི་ཡོད་རེད་བ། ག་ས་ག་ལ་ན་གི་ཡོད་རེད་བ། གཞིས་ཆགས་སྤོ་རྨོ་དེ་དེ་རོམ་རེད་ལབ། ཁོ་ཚོ་སྒྲ་འགྲམས་དེ་ཁོ་རང་ཚོའི་ལུང་པའི་སྐད་ལ་ཡ་སོ་སོའི་ལུང་པའི་སྐད་ལ་ཡ་རོམ་ལབ་ཀྱི་ཡོད་རེད། འདི་བ་གྲོང་གསེབ་ཀྱི་ང་ཚོ་རྒྱ་གར་གྲོང་གསེབ་ཀྱི་ནད་པ་དེ་གས་ནང་བ་ཌི་བ་ཌི་པི་རེ་ས་ག་ཅེར་ཁོ་ཚོ་ཨི་ཛི་རེ་ཧོན་དེ་ཨི་ཛི་རེ་ཧོན་དེ་ལ་ཅེར་ངས་ཁོ་ཚོ་ལས་རྒྱག་རྒྱག་ཅེར་འདུག་བ་ཌི་བ་ཌི་པི་ཧོན་དེ་ས་ག་ཅེར་ཁོ་ཚོ་དགའ་ཐག་ཆོད་རེད། གྲོང་གསེབ་སྐད་དེ་རྒྱབ་རེད་བ། ག་ང་གྲོང་གསེབ་མིན་པ་རེད་བ། དེ་ནི་ཁོ་ཚོ་ལས་ལས་འདེད་བྱེད་ཀྱི་ཅིག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། འགྲམས་ཀྱི་གནས་ཚུལ་འདི་རིམ་པ་གསུམ་པ་རེད་བསམ་གྱི་འདུག་མེ་ཊ་སི་ཊ་སིས་ཆགས་ཀྱི་ཡོད་རེད་བ། སྤྱིར་བཏང་གི་འགྲམས་ཀྱི་ཚ་བ་འདི་ཚ་བ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཀེན་སར་ཡིན་པ་དེ་མ་རེད་དེ། འགྲམས་ཀྱི་ཚ་བའི་གི་ང་རང་ཚོ་གཙོ་བོ་དེ་སྤྱོད་ལམ་གྱི་རྐྱེན་ནས་ཡོང་གི་ཡོད་པ་ཡིན་ཙང་། ལའིཕ་སི་ཊའིལ་རེད་བ། དཀའ་ངལ་འདི་དེང་སང་འཛམ་བུ་གླིང་ལ་ཡང་ངོས་ལེན་བྱེད་ཀྱི་ཡོད་རེད་བ། ང་ཚོ་སྨན་གཞུང་ནས་གསུང་ཡ་དེ་རྟ་ཡི་འདབ་པ་ལ་སོགས་པ་ཐིའུ་ཚོས་ལ་སོགས་པ་དེ་འདྲ་གསུང་གི་ཡོད་རེད་མ་གཏོགས། དོན་ངོ་མ་ང་རང་ཚོའི་ལའིཕ་སི་ཊའིལ་མི་ཚེ་སྐྱེལ་སྟངས་དེ་ཁོར་ཡུག་འདི་འདྲའི་བཙོག་པོ་ཞིག་སྒང་ལ་སྐྱེལ་གྱི་ཡོད་རེད་བ། ཁོར་ཡུག་འདི་འདྲ་བཙོག་པོ་ཞིག་སྒང་ལ་སྐྱེལ་ཡིན་དུས་དེ་ལ་བརྟེན་ནས་འགྲམས་ཀྱི་ཚ་བ་ན་གི་ཡོད་རེད། དེ་ལ་བརྟེན་ནས་ཀེན་སར་དེ་གནས་པའི་སྐབས་ལ་ཡང་འགྲམས་ཀྱི་ཚ་བ་མཐར་གཏུགས་པ་དུ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ནས་རིམ་པ་བཞི་པ་སླེབས་པའི་སྐབས་ལ་ཡ། ཨ་ནི་ཐ་མ་དེ་འཁྲུག་འཁྲུག་ཡོང་དུས་ཨ་ནི་ག་ས་ག་ལ་ཡ་ཁྱབ་འགྲོ་དུས་ག་ས་ག་ལ་ན་ཡོང་གི་ཡོད། དཔེར་ན་ཆ་བཞག་ན་རུས་ཁོག་ལ་ཁྱབ་ཡིན་པ་ཡིན་ན་དེ་ནི་མར་ཀེན་སར་དེ་ནི་མར་དཔེར་ན་དེ་ནི་མར་མིད་པ་དང་གྲེ་བ་ལ་ཀེན་སར་ཁྱབ་ཡིན་དེ་གས་ཀྱི་རྨེན་བུ་དེ་གས་ལ་ཡ་ཁྱབ་ཡོང་གི་འདུག་བ། དེ་གས་རྨེན་བུ་ལ་ཁྱབ་ཡོང་དུས་ནི་ཕར་དེ་མཆན་ཁུང་འོག་གི་རྨེན་བུ་དེ་གས་ཁྱབ། དགའ་རོགས་དགའ་རོགས་ཀྱི་རུས་ཁོག་ལ་ཁྱབ་ཡོང་དུས་དེ་ནི་དཀའ་ངལ་དཔེ་ཡོད་རེད། ནད་པ་ཚོ་ངེད་ཀྱིས་ལག་ལེན་བྱེད་པའི་སྐབས་ལ་ཀེན་སར་ནད་པ་སྨན་བཅོས་བྱེད་ལག་ལེན་བྱེད་པའི་སྐབས་ལ་ག་རེ་བྱེད་ཀྱི་ཡོད་ཟེར་ན། ནད་པ་ལ་དཔེ་མ་སྲིད་ཀྱི་ངེད་ཀྱིས་དུས་ཚོད་བཏང་གི་ཡོད་རེད་ད། དུས་ཚོད་ག་འདྲས་བཏང་གི་ཡོད་ཟེར་ན་དང་པོ་སླེབས་པའི་སྐབས་ལ་དུས་ཚོད་བཏང་གི་ཡོད་རེད། སླེབས་པའི་སྐབས་ལ་དུས་ཚོད་བཏང་དུས་ནད་པ་ཉམ་ཆུང་ཡིན་ན་ད་ཡིན་ད་ཡིན། ནད་པ་དགའ་རོགས་ཡིན་ཟེར་མཁན་རེད་འདི་གས་ལ་ད་ངས་ཏག་ཏག་བཟོས་ནས་བཏང་གི་ཡོད་རེད་ཁོ་ཚོ། རེད་པ། དཔལ་འབྱོར་ཡོད་མདོག་མདོག་སློབ་སྦྱོང་ཡོད་མདོག་མདོག་བཤད་ན་ཏག་ཏག་བཟོས་ནས་བཏང་གི་རེད། ཉམ་ཆུང་ལ་ནི་ད་བྱམས་པོ་ཞོག་རོགས་དང་པོ་བཏང་གི་ཡོད་རེད། ད་དེ་ནས་གནང་ཚར་བའི་རྗེས་ལ་ང་ལ་ཡང་སེ་ཁ་པར་ཡོང་གི་ཡོད་རེད། ཌོག་ཊར་साहब ये क्या हो गया? དེ་ནི་ཁ་ཤས་ད་པན་ཇ་བི་དེ་གས་པན་ཇ་བི་སྐད་རྒྱབ་འདུག་པན་ཇ་བི་སྐད་གོ་མེད་ཧིན་དི་སྐད་རྒྱག་གི་ལབ་རེད། ཧིན་དི་སྐད་རྒྱག་འགོ་བཙུགས་འདུག་བ། དེ་ནས་གཅིག་ནད་པ་གཅིག་གིས་ང་ལ་ཡ་སྨན་སྤྲད་ཚར་ན། ཕལ་ཆེར་ཁ་ཤས་ད་ཉི་མ་རེ་རེ་ཐེངས་མ་གསུམ་བཞི་བཏང་གི་རེད། བོམ་བེ་ནས་ནད་པ་ཅིག་རྨོ་ཅིག་རྨོ་དེ་གི་ནད་པ་དེ་གི་ནང་མི་གཅིག་གིས་ང་ལ་དཔེ་ཉི་མ་མང་པོ་ཕོན་བཏང་ཡོང་གི་རེད། དཔེ་དཀའ་ངལ་ཡོད་རེད། དེ་འདྲ་ཡིན་ཙང་ནད་པ་ཚོ་ལ་ཡ་དུས་ཚོད་བཏང་བྱས་ཏེ་སྨན་བཅོས་བྱེད་དགོས་ཀྱི་འདུག་ག་ཁོང་ཚོ་ལ་ཡ། སྨན་བཅོས་བྱས་པ་ཡིན་པ་ཡིན་ན་ག་རེ་ཕན་གྱི་འདུག་ཟེར་ན་ནད་པ་དེ་གས་ལ་ཡ། ནད་པ་ལ་ཡ་སེམས་ཤུགས་སླེབས་ཀྱི་འདུག་བློ་ཁོག་སླེབས་ཀྱི་འདུག་རྒྱུ་མཚན་གཙོ་བོ་གཅིག་ག་རེ་ཟེར་ན་ཀེན་སར་ན་ཚ་འདི་ན་བའི་སྐབས་ལ། ཀེན་སར་ན་ཚ་འདི་ན་བའི་སྐབས་ལ་གཙོ་བོ་ག་རེ་ཡོད་རེད། སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། ཞེད་སྣང་ཞེ་པོ་ཡོད་རེད། ཞེད་སྣང་ཡོད་པ་ཡིན་ཙང་ང་ཚོའི་དང་པོའི་ལས་འགན་ག་རེ། ཀེན་སར་ནད་པ་དེ་ལ་ཡ་ཞེད་སྣང་འཇིགས་སྐྲག་དེ་ལས་མེད་པ་བཟོ་ཡ་སྐྱོབ་ཡ་དཔེ་གལ་ཆེན་པོ་རེད། ང་རང་ཚོས་སེམས་དང་སེམས་བྱུང་གི་སྐོར་ཞིབ་ཅིག་བཤད་བསྡད་ཡོད་རེད། དེབ་ནང་ལ་མང་པོ་ཡོད་རེད་བ། ང་ཁ་སང་འབྲུག་ལ་ཕྱིན་པ་ཡིན་པ། འབྲུག་ལ་ཁོ་ཚོ་ཕ་གིའི་སྡེ་ཚན་ཅིག་འདུག་དེ་ཚོའི་ནང་ལ་ཡ། ཨ་ནི་ཞི་གནས་ཀྱི་དམིགས་བསལ་བཅོས་ཐབས་རེད་ཟེར། འདི་ནང་ལ་ཕྱིན་པ་ཡིན་ཏེ། ཨ་ནི་ནས་སྨན་པ་གཅིག་གི་གཞོན་གཞོན་ཞིག་འདུག་སྨན་པ་ཟེར་ནས་སྨན་པ་རང་འདི་ཡིན་ནས་མོ་རང་སེམས་ཀྱི་འདི་སྨན་འདི་ཡིན་ཟེར་སའི་ཀོ་ལོ་ཇིསི་ཊི། ཨ་ནི་ཕ་གི་ལ་ཡ་སྨན་བཅོས་རུ་བྱས་གཅིག་ལ་སློབ་གསོ་རུ་བརྒྱབ་བསྡད་ཤག་སློབ་གསོ་ག་འདྲས་རྒྱག་གི་ཡོད་ལབ། སློབ་གསོ་དེ་མ་བརྒྱབ་ནད་པ་དེ་ལ་ཡ་ཌི་པི་རེ་ཤན་དེ་འདྲ་ཡོད་པའི་སྐབས་ལ་ཡ་ཞིབ་འཇུག་ག་འདྲས་བྱེད་ཀྱི་ཡོད་ལབ། དང་པོ་བརྟག་དཔྱད་བྱས། ཁྱེད་ཤེས་ཀྱི་མི་འདུག་སྙིང་རྗེ་ཤེས་ཀྱི་མ་རེད་བ། གཞོན་གཞོན་རེད་འདུག་བ། དེ་ནས་ཡིན་ཙང་ངས་ཀྱིས་ག་རེ་བསམ་གྱི་ཡོད་ཟེར་ན་ང་རང་ཚོ་ནད་པ་ལ་སྡུག་བསྔལ་དེ་འདྲ་ཡོད་པའི་སྐབས་ལ་ཡ། རེད་བ། སེམས་བྱུང་51ནང་ནས་གལ་ཆེ་ཤོས་འདི། རེད་བ། ཀུན་འགྲོ་ལྔ་དེ་རེད། ཀུན་འགྲོ་ལྔ་ནང་ནས་ཚོར་བ། སེམས་ཀུན་གྱི་འཁོར་དུ་འགྲོ་བ་གི་སེམས་བྱུང་། རེད་བ། ཀུན་འགྲོ་ལྔ་གི་ནང་གི་གཙོ་བོ་ཚོར་བ་རེད་བ། ཚོར་བ་བདེ་སྡུག་གཉིས་ཀྱི་སྒང་ནས་སྨན་བཅོས་བྱེད་དགོས་ཀྱི་ཡོད་དུས། ཀེན་སར་ན་བའི་སྐབས་ལ་སྡུག་བསྔལ་བསམ་གྱིས་མི་ཁྱབ་ཡོད་དུས་བདེ་བ་བསྐྲུན་དགོས་ཀྱི་འདུག་བ། ཨ་ནི་ངས་ག་རེ་ལབ་ཀྱི་ཡོད་ཟེར་ང་རང་ཚོ་སྨན་གཞུང་ནང་ལ་ཡ། གསོ་དགོས་པའི་གི་ཡན་ལག་དྲུག་གསོ་ཐུབ་པའི་ཡན་ལག་དྲུག་16ཡོད་རེད་བ། 12རེ་ཡོད་རེད་བ། ཨ་ནི་ངས་ག་རེ་ལབ་ཀྱི་ཡོད་ཟེར་ན། སྨན་བཅོས་བྱེད་པའི་སྐབས་ལ་ཀེན་སར་ཁྱེད་རང་དྲག་དགོས་ཀྱི་ཡོད་ན། ཀེན་སར་དྲག་དགོས་ཀྱི་ཡོད་ན། ངས་ཀྱིས་རོགས་པ་བྱེད་ཀྱི་རེད། ངས་སྨན་འདི་གིས་རོགས་པ་བྱེད་ཀྱི་རེད། ཁྱེད་རང་ཚོ་གང་ཟེར་རྒྱ་གར་ཚོ་ནད་པ་ཚོ་འདི་འདྲ་རེད་འདུག་བ། ནད་པ་གཅིག་གི་སྐོར་ལ་ཡ་ནད་པ་ནང་མི་ཚང་མ་རྒྱུག་ཡོང་གི་འདུག་བ། ཁྱེད་རང་ཚོ་ནང་མི་ཚོས་ཀྱིས་འདི་བྱེད་དགོས་ཀྱི་ཡོད་རེད། བཅོས་ཐབས་བྱེད་དགོས་ཀྱི་ཡོད་རེད། ཨ་ནི་ནད་པ་ཁོ་རང་གིས་བཅོས་ཐབས་བྱེད་དགོས་ཀྱི་རེད། ནད་པ་བཅོས་ཐབས་ག་རེ་ཟེར་ནད་པ་སོ་སོ་ཡིད་ཆེས་སྐྱེ་སྤོབས་པ་སྐྱེ། འདི་བྱེད་བཅུག་བློ་ཁོག་ལབ། དེ་འདྲ་ཡིན་ཙང་སློབ་གསོ་གང་ཐུབ་ཐུབ་རྒྱག་གི་ཡོད། ག་པར་སླེབས་དུས་ནད་པ་ཚོར་ངས་སློབ་གསོ་ཞེ་དྲག་རྒྱག་གི་ཡོད་རེད། ཀའུན་སི་ལིང་བྱེད་ཀྱི་ཡོད་རེད་མང་ཆེ། ནད་པ་ལ་སེམས་ཤུགས་སྤར་བ་ཡིན་ཙང་ནད་པ་དྲག་འགྲོ་མཁན་འདྲ་པོ་བྱེད་འདུག་བ། ང་ཚོས་སྨན་གཅིག་པོ་ལ་ཡིད་ཆེས་བྱས་ནས་མ་འོངས་པ་ཉམས་ཞིབ་ཀྱི་ཀེན་སར་སྒང་ལ་ཉམས་ཞིབ་བྱས་ནས་ཁུངས་འཁྱོལ་གྱི་རེད་བསམ་པ་ཡིན་ན་ཁུངས་འཁྱོལ་སྲིད་ཀྱི་རེད། གང་ཡིན་ཟེར་ན་མི་ཁ་ཁ་རེད་བ། ང་ཚོ་མ་འོངས་པ་གོ་སྐབས་ཡོད་སྲིད་ཀྱི་རེད་བ། ཡིན་ན་ངས་ག་རེ་མཐོང་གི་ཟེར་ན་གལ་སྲིད་ང་ཚོ་མ་འོངས་པ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཀེན་སར་ལ་སྨན་བཅོས་བྱེད་པའི་གདེང་དགོས་ཀྱི་ཡོད་ན་ཁྱོན་ཡོངས་ཀྱི་ལྟ་སྟངས་འདི་ལྟ་དགོས་འདུག་འདི་ལྟ་ཡི་བྱས་ན་ང་ཚོའི་ནད་པ་ལ་སློབ་གསོ་རྒྱག་ཡ་འདི་བརྒྱ་ཆ་ངས་ག་རེ་ལབ་ཀྱི་ཡོད་ཟེར་ན་བརྒྱ་ཆ་50ངས་རོགས་པ་བྱེད་ཀྱི་རེད། བརྒྱ་ཆ་50ཁྱེད་རང་ཚོ་ངོས་ནས་རོགས་པ་བྱེད་དགོས་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ནད་པ་ཅིག་ཀེན་སར་ན་བའི་སྐབས་ལ་ཡ་ཀེ་མོ་ཐེ་ར་པི་བཏང་དགོས་ཀྱི་ཡོད་ན། ན་ཚ་གང་དང་ག་རེ་ཡིན་པ་ཡིན་ན། Safety and efficacy བལྟ་དགོས་རེད། རི་སི་ཀི་ཡོད་མེད་བལྟ་དགོས་རེད། བོད་སྨན་ཟས་ནས་རི་སི་ཀི་ག་ཚོད་འདུག་སེ་ཕ་ཊི་ག་ཚོད་འདུག་རེད་བ། ཡང་ན་ཕྱི་རྒྱལ་སྨན་བཏང་ནས་རི་སི་ཀི་དང་སེ་ཕ་ཊི་གཉིས་ཀ་བལྟ་ཟེར་ཁྱེད་རང་ཚོས། གལ་སྲིད་ནད་པ་དང་ཁྱེད་རང་ཚོའི་ནང་མི་ཚོས་ཀྱིས་ཀེ་མོ་ཐེ་ར་པི་བཏང་འདོད་ཡོད་ན་ངེས་པར་དུ་བཏང་དགོས་རེད། བཏང་འདོད་མེད་པའི་གྲ་སྒྲིག་བཏང་ནས་མེད་པའི་བཏང་ཡིན་ན་ཀེ་མོ་ཐེ་ར་པི་ཡིས་གནོད་ཀྱི་རེད། བོད་སྨན་གྱིས་ཕན་གྱི་མ་རེད། བོད་སྨན་ལ་ཡིད་ཆེས་མེད་ན། དེ་འདྲ་ཡིན་ཙང་རི་སི་ཀི་དང་སེ་ཕ་ཊི་གཉིས་ཡིན་གཅིག་མིན་གཅིག་བལྟ་དགོས་རེད། ཨ་ནི་ག་རེ་ཞིག་སྐད་ཅིག་ཏུ་ཁོ་རང་ཚོས་ཀེན་སར་གྱི་སྨན་བཅོས་བྱེད་པའི་སྐབས་ལ་ཡ། ཨ་ནི་བོད་སྨན་བཏང་དགོས་རེད། མཉམ་པོ་བཏང་དགོས་རེད་ཟེར་བཤད་ཀྱི་འདུག་བ། སྤྱིར་བཏང་གི་ཨོབ་ཤན་གསུམ་རེད་བ། ངས་ཁོང་ཚོར་ག་རེ་ལབ་ཀྱི་ཡོད་ཟེར་ན་ཨོབ་ཤན་གསུམ་རེད། གཅིག་དེ་ཁྱེད་རང་ཚོས་ཕྱི་རྒྱལ་སྨན་གཅིག་པོ་བཏང་ཡ་དེ་རེད། གཉིས་པ་དེ་བོད་སྨན་གཅིག་པོ་བཏང་ཡ། གསུམ་པ་དེ་གཉིས་ཀ་བཏང་ཡ་རེད། སྤྱིར་བཏང་དངོས་གནས་བྱས་ན་ཨོབ་ཤན་གཉིས་ཀ་བཏང་ཡ་དེ་ཨོབ་ཤན་དེ་ཡག་ཤོས་རེད། ཡིན་ནའི་ནད་པ་ཚང་མ་ཁག་ཁག་རེད་བ། ནད་པ་ཚང་མ་ཁག་ཁག་ཡིན་དུས་ང་ཚོ་སློབ་གསོ་རྒྱག་ཡ་དེ་ཁག་ཁག་རྒྱག་དགོས་ཀྱི་རེད་བ། ནད་པ་ལ་བརྟེན་ནས་སློབ་གསོ་རྒྱག་དགོས་ཀྱི་རེད། ཨ་ནི་མང་ཆེ་གཉིས་ཀ་བཏང་མཁན་དེ་འདྲ་འདུག་ད་གཅིག་པོ་བཏང་མཁན་དེ་གས་ལ་ཡ། ང་རང་ཚོའི་སྨན་ལ་ཡ་ཡིད་ཆེས་ཞེ་པོ་ཡོད་དེ་གས་དེ་གས་ལ་ཡ། གཅིག་པོ་བཏང་ཡིན་ན་ཕན་གྱི་འདུག་ཞེ་དྲག་ཕན་གྱི་འདུག་ཁ་ཤས་ད་དཔེ་དྲག་སོང་དཔེ་དྲག་སོང་ལབ་ཡིད་མ་ཆེས་དེ་འདྲ་ཡོད་རེད། མ་གིར་ངས་དེ་ཇ་ལན་དྷར་ལ་ཡ་རྨོ་འབྱོར་སྐད་བྷི་རེ་སི་ཊི་ཀེན་སར། 2017་ལོ་ལ་བྷི་རེ་སི་ཊི་ཀེན་སར་ཅིག་སླེབས་རེད། རྨོ་དེ་བྷི་རེ་སི་ཊི་ཀེན་སར་ཡིན་པ་ཧ་གོ་གི་མ་རེད། ཐར་ཌི་སི་ཊེ་ཇི་ཟླ་བ་2་ནང་གྲོངས་ཀྱི་རེད་ལབ་རེད། ད་ལྟ་བསྡད་ཡོད་རེད། ལོ་7་རྗེས་ལ། 2017་ནས་ད་ལྟ་ལོ་7་ཕྱིན་འདུག་བ། ད་ལྟ་བསྡད་ཡོད་རེད། མོ་རང་ཀེན་སར་ཟླ་བ་2་ནས་གྲོངས་ཀྱི་ཡོད་ལབ་དུས་ཧ་གོ་ཡོད་མ་རེད། ནད་པ་ཚོ་ནང་མི་ཚོ་ལབ་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་ནད་པ་བློ་ཁོག་བསྡད་ཡོད་རེད། སེམས་ཤུགས་ཅིག་སེམས་ཤུགས་ཡོད་པ་ཡིན་ན། ཨ་ནི་ཀེན་སར་ཡིན་ནའི་འདི་སྔོན་འགོག་བྱེད་ཐུབ་ཀྱི་འདུག་བ། བཅོས་ཐབས་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངས་ཀྱིས་བཅོས་ཐབས་བྱས་ནས་དྲག་པ་མ་རེད་དེ། ནད་པ་ཁོ་རང་ལ་ཡ་ནམ་རྒྱུན་ནས་ཀེན་སར་ན་ནས་བློ་ཁོག་ཡོད་བསྡད་པ་ཡིན་པ་ཡིན་ཙང་ཁོ་དྲག་གི་ཡོད་རེད་བ། བསྐལ་པ་སྟོང་ལ་བསགས་པའི་སྡིག་པ་ཡང་། མགོ་བོ་ན་བ་ཙམ་གྱིས་སྦྱོང་གསུང་གི་ཡོད་བ། མགོ་བོ་ན་བ་ཡིན་ན་ཡང་བསྐལ་པ་སྟོང་ལ་བསགས་པའི་སྡིག་པ་དེ་གས་ཡང་མགོ་བོ་ན་ནས་ན་བའི་སྐབས་ལ་ཡང་ཀུན་སློང་བློ་ཁོག་ལྡན་པའི་ཀུན་སློང་བཟང་པོ་ཅིག་ཡོད་པ་ཡིན་ན། ན་གི་མི་འདུག་གསུང་གི་འདུག་བ། ང་ཚོ་བཀྲ་ཤིས་ལྗོངས་ཀྱི་རྟོགས་ལྡན་རིན་པོ་ཆེ་ཅིག་ཡོད་རེད། འདི་འདྲས་ཀྱིས་ང་ལ་བཀའ་སློབ་གནང་བྱུང་། ང་རྩ་བ་ཉིད་ནས་དཀའ་ངལ་མི་འདུག་གལ་སྲིད་དེ་འདྲས་ན་བ་ཡིན་པ་ཡིན་ན་ཡང་། དེ་འདྲས་ཀྱི་བསམ་བློ་བཏང་ཡིན་ན་ཀུན་སློང་གི་ད་གང་བྱས་ཀྱི་བདག་གཞན་མཉམ་བརྗེ་ལ་སོགས་པ་དེ་འདྲས་ཀྱི་སྒོམ་གནང་གི་ཡོད་རེད་པ། སྒོམ་གནང་ཡོང་སྐབས་ལ་ཡ་ཟུག་ཡོད་མ་རེད། གཞན་མ་གཏོགས་ཅིག་གི་དཀའ་ངལ་ཆེ་ཤོས་ཅིག་ཀེན་སར་ནད་པའི་གི་དཀའ་ངལ་ཆེ་ཤོས་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། ང་ལ་ཁ་པར་ཡོང་མཁན་དེ་གའི་ནང་ལ་མང་ཆེ། ན་གི་འདུག་ལབ་མཁན་ཚང་མ་རུས་ཁོག་ཀེན་སར་རེད། དགོངས་དག་རུས་ཁོག་ལ་ཁྱབ་བསྡད་ཡོད། རུས་ཁོག་ལ་ཁྱབ་པ་མང་ཆེ་འདུག་བ་ལ་ཡ་ཀེན་སར་ན་གི་ཡོད་ན་འདིའི་དཔྱི་མགོའི་རུས་ཁོག་འདི་ཟུར་ལ་ལྟ་ཟུར་འདི་གས་ལ་ཡ་ན་གི་འདུག་བ། ད་ན་དང་མ་ན་ན་ནས་དེ་ནི་དཔེ་མ་སྲིད་བཅོས་ཐབས་ཁག་པོ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ཀེན་སར་ནད་པ་སྤྱི་བཏང་གི་རུས་ཁོག་གི་ནད་པ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་དེ་འདྲ་རེད་ཤག་ཨ་ནི་ད་ང་རང་ཚོའི་ཕོ་བའི་ཀེན་སར་ལ་སོགས་པ་དང་གཤེར་མའི་ཀེན་སར་ལ་སོགས་པ་མཆིན་པའི་ཀེན་སར་ལ་སོགས་པ་འདི་གས་ལ་སྤྱི་བཏང་གི་བོད་སྨན་ཡག་ཤོས་རེད་འདུག་ཁོ་རང་ཚོས་ཀྱི་བོད་སྨན་ཡག་པོ་འདུག་ཟེར་གྱི་ནི་སྐད་གྲགས་བཞག་གི་འདུག་ང་ལ་ཡ་མོན་གྷོ་ནས་ཡིན་པའི་ནར་སི་ཡོད་པ། ནར་སི་གིས་ག་རེ་བཤད་ཀྱི་ཟེར་ན། ཀེན་སར་ལ་བོད་སྨན་འདི་དཔེ་ཡག་པོ་ཡོད་ས་རེད་ཟེར། ཧེ་པ་ཊའི་ཊིས་ན་མཁན་གྱི་ནད་པ་འདི་གས་ལ་ཡ་ང་བོད་སྨན་ལ་ཡིད་ཆེས་ཞེ་པོ་སྐྱེས་ཡོད་ཟེར། ག་རེ་བྱས་ནས་ལབ་ཡིན། ཧེ་པ་ཊའི་ཊིས་ནད་པ་ལ་ཡ་ཕྱི་རྒྱལ་སྨན་གཅིག་པོ་བཏང་ནས་ཞེ་དྲག་གས་འགུལ་སྐྱོད་རྒྱག་གི་མི་འདུག་ཟེར། བོད་སྨན་མཉམ་པོ་བཏང་རོགས་ཟེར། ཚང་མ་ནེ་གེ་ཊིབ་ཆགས་འགྲོ་གི་འདུག་ཟེར་འདུག་ཁོང་ཚོ་ནར་སི་གིས་བཤད་པ་དང་ང་ལ། འོ་དེ་འདྲ་རེད། ང་རང་ཚོ་བོད་སྨན་འདི་བཏང་སྟངས་ཡག་པོ་ཤེས། དུས་ཚོད་བཏང་སྟངས་ཡག་པོ་ཤེས། དངོས་གནས་ཀྱི་ངོས་འཛིན་ཡག་པོ་བྱས་པའི་ང་རང་ཚོས་ཐབས་ཤེས་བྱས་ན་ཕན་གྱི་ཡོད་རེད། ཕན་གྱི་འདུག་ཟེར་གྱིན་བཤད་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ད་ང་རང་ཚོའི་སྤྱི་བཏང་གི་འབྲས་ནད་སྨན་བཅོས་བྱེད་པའི་སྐབས་ལ་ཡ་གལ་ཆེ་ཤོས་འདི་ནད་པ་ལ་ཡ་བྱམས་སྙིང་རྗེ་དགོས་ཡ་དེ་གལ་ཆེན་པོ་རེད་བ། དུས་ཚོད་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དུས་ཚོད་བཏང་ནས་ཡང་སེ་ཡང་སེ་སྐད་ཆ་བཤད་པ་ཡིན་ན། སྔོན་མ་ཐོག་མར་ང་རེད་བ། མ་གི་སྨན་ཁང་སྒོ་ཕྱེ་ནས་ལོ་24་འགྲོ་གི་ཡོད། གྲོང་གསེབ་རེད་པས། ནད་པ་དེ་འདྲ་ཡོང་དུས་ཁྱེད་ཤེས་ཀྱི་མེད་པ་མ་རེད་བསམ་བསམ་འདུག་གྲོང་གསེབ་ཨེམ་ཆི་རེད་བསམ་གྱི་ཡོད་ས་རེད་བ། ཨ་ནི་ག་ལེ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 ་ཨ་ནི་ཁོང་ཚོ་ཡིད་ཆེས་བྱེད་ཀྱི་འདུག་བ། ཡིད་ཆེས་བྱེད་ཀྱི་འདུག་ཨ་ནི་སོ་སོ་ཡིན་ནའི་ནད་པ་ཚོར་སྐད་ཆ་བཤད་འགོ་བཙུགས་ཡོང་དུས། ད་དང་པོ་ཁ་པར་སྒང་ལ་འདི་ལག་ཐོག་ཁ་པར་དེ་སླེབས་པ་གི་སྐད་ཆ་བཤད་ཡོང་དུས། ནད་པའི་སྐད་ཆ་རེ་རེ་ཞུ་དུས་ཞེད་སྣང་གིས་ཞེད་ཡོང་གི་འདུག་ག་རེ་ཟེར་ན་བཀའ་བཀྱོན་གཏོང་གི་འདུག་བ། རྒྱ་ཁ་ཤས་ཀྱིས། དེང་སང་བཀའ་བཀྱོན་བཏང་ཡ་ཕར་བཞག་ནད་པ་སྡུག་ཅག་ག་ཚོད་མང་ག་ཚོད་ཡོད་ནའི་ཁ་པར་བཏང་བྱས་ནས་དེ་ལ་ཡ་ལམ་སྟོན་བྱས་པ་རེད་བ། ལམ་སང་ངོས་ལེན་བྱེད་ཀྱི་འདུག་འདི་ཁྱད་པར་འདི་རེད་བ། ག་ཡིན་ཟེར་ན་སོ་སོས་ཤེས་ཀྱི་ཡོད་མ་རེད། ཕར་ཕྱོགས་དེ་ལ་ལམ་སྟོན་བྱེད་དུས་ཕར་ཕྱོགས་དེ་ལམ་སང་ཡིད་ཆེས་བྱེད་ཀྱི་འདུག་བ། དཀའ་ངལ་ཆེན་པོ་ནད་པ་ཛ་དྲག་དེ་འདྲ་དཔེ་གྱོང་གྲོགས་ཡོད་མཁན་དེ་འདྲ་གི་སྐོར་ནང་མི་ཚོ་ཁ་པར་སླེབས་ཀྱི་འདུག་བ། ཁ་པར་སླེབས་དུས་ད་ལམ་སྟོན་རོགས་བྱས་རོགས་དགའ་རོགས་བྱས་ནས་འཇམ་དེ་འདྲ་བྱས་ནས་ཨོ་ཁེ་ཐེང་ཀིའུ་ལབ་ཀྱི་འདུག་ཁོ་རང་རྒྱ་གར་ཚོས། འདི་འདྲ་ཡིན་ཙང་ང་རང་ཚོས་སྨན་བཅོས་བྱེད་པའི་སྐབས་ལ་ཡ། ནད་པ་ལ་དུས་ཚོད་བཏང་ཡ་དེ་གལ་ཆེན་པོ་རེད། ད་ངས་ཀྱི་ཡང་ཁ་སོ་རེད། དེ་གའི་ནད་པ་ལ་སྐད་ཆ་བཤད་ཀྱི་ཡོད་ལབ་ཀྱི་འདུག་བ། དུས་ཚོད་མང་པོ་བཏང་གི་ཡོད་ཟེར་དུས། ཀོན་སལ་ཊེ་ཤན་ཅར་ཇི་ལེན་གྱི་ཡོད་རེད་ཟེར་ན་ལེན་གྱི་ཡོད་མ་རེད། ད་ནད་པ་ཚོ་ལ་ཕི་རི་རེད། ཁོ་རང་ཚོ་འབྲེལ་བ་གང་ཡིན་བཏང་རྒྱུ། ངས་ཕི་རི་སྐད་བཤད་ཀྱི་ཡོད་རེད་ད། ངས་ཅར་ཇི་ཡོད་མ་རེད། ད་ཕྱི་རྒྱལ་ནས་ནད་པ་དེ་འདྲས་ང་ལ་ཡ་ཁ་པར་སླེབས་ན་སྨན་གྱི་དགོས་ཡ་ལབ་ན་དེ་ནི་ཀོན་སལ་ཊེ་ཤན་དང་ཚང་མ་ལབ་ཀྱི་བཏང་ན་མ་གཏོགས་ཡང་ཁོང་ཚོ་ཡིད་ཆེས་བྱེད་ཀྱི་མ་རེད་བ། མཐོང་འགྲིག་མི་འདུག་བ། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ང་རང་ཚོའི་སྤྱི་བཏང་གི་ཀེན་སར་གྱི་འབྲས་ནད་ཀྱི་གནས་སྐབས་དེ་ལ་ཡ་གཙོ་བོ་ན་ཚ་དེ་གཙོ་བོ་མིང་གི་ལྟར་སྣང་། ང་རང་ཚོ་དཀའ་ངལ་ན་ཚ་གང་ཡིན་དང་གང་ཡིན་ནས་འགོ་བཙུགས་དུས་མིང་གི་ལྟར་སྣང་གི་ སྒང་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད་པ། མིང་དེ་ཡག་པོ་ཞིག་མ་འཕྲོད་པའི་སྒང་ལ་ཡ་ཨ་ནི་འབྲས་ནད་ཀྱི་སྨན་བཅོས་དེ་གི་རིམ་པས་བྱས་ཐབས་ཤེས་མང་པོ་འདུག་ལྷག་པར་དུ་དེ་ང་རང་ཚོ་གཅིག་དེ་ལྷན་ནེ་དེ་ནས་ཚོན་གང་ལྷན་གྱི་སང་དེ་བ་ཚོང་ཁང་ཁ་སུམ་སྐྲན་གྱི་སང་རེད་པ། སྐྲན་སང་འདི་ཕལ་ཆེར་འདི་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ད་ལྟ་ང་རང་ཚོའི་མེ་བཙའི་དང་པོ་ཤེལ་དཀར་མེ་ལོང་ནང་འདི་མཆིན་པའི་གི་སང་ཡིན་ཟེར་ཡོད་བསམ་གྱི། སྐར་མ་གཉིས་འདུག་ལོ་ཐུག་ཀྱང་ངས་དེ་ལ་ཡ་མེ་མང་པོ་རྒྱག་གི་ཡོད་པ། མེ་མང་པོ་ཞེ་དྲག་རྒྱག་གི་ཡོད་སྐྲན་སང་དེ་ལ་ཡ། སྐྲན་སང་དེ་ལ་མེ་རྒྱག་ཡོང་དུས་དཔེ་མ་སྲིད་ཕན་པ་ཡོང་འདུག་ལྡི་ལི་དུ་བ་ནས་ནོའི་ཌ་དང་དུ་བ་ནས་ངའི་རྩར་ནད་པ་ལ་སྨན་བཅོས་བྱེད། མང་པོ་བསྡད་ཀྱི་རེད་དེ། མཐའ་མ་དེར་འུ་ཐུག་ནས་ད་ནད་པ་མར་ལྡི་ལི་ལ་ཡ་ཛ་དྲག་འགྲོ་དགོས་འདུག་བ། ཨ་ནི་ངས་ནད་པ་ཁོ་རང་ལ་ཡ་ཁྱེད་རང་ཚོ་མེ་བརྒྱབ་དང་ང་འདི་འདྲ་འདི་འདྲ་རེད་ཟེར་གྱི་ངས་ཀྱི་བཅོས་ཐབས་བྱེད་པ་ནང་བཞིན་བཏང་ཡོང་དུས། མ་གིས་ཁོ་རང་ཚོ་ཀེ་མོ་ཐེ་ར་པི་དང་ཨི་མུ་ནོ་ཐེ་ར་པི་འདི་འདྲ་ལས་ལྷག་ཁྱེད་ཚོ་མེ་དེ་ཕན་གྱི་འདུག་ཟེར་གྱི་འདུག་དེ་འདྲ་ཡིན་ཙང་སྐྲན་སང་དེ་ལ་ཡ་མེ་རྒྱག་ཡ་འདི་དཔེ་མ་སྲིད་ཡག་པོ་འདུག་ཀེན་སར་ན་ཚ་སྨན་བཅོས་བྱེད་ཡ་ལ་ཡ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་དེ་ནས་སྤྱི་བཏང་གི་ཁ་སོ་རེད། ད་ང་རང་ཚོ་ཀེན་སར་ན་ཚ་དེ་གི་ངོས་འཛིན་བྱེད་པའི་སྐབས་ལ་ཡ་ད་ལྟ་རི་པོར་ཊི་ཀློག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ལྷན་རྒྱས་ཚོ་རི་པོར་ཊི་ཀློག་ཡ་དེ་གས་ད་གིན་ངས་ཁོང་ལ་ཞུས་སོང་ང་། འགྲམས་པ་དང་འཁྲུགས་པ་ཟེར་དེ་གཙོ་བོ་ག་རེ་ཟེར་ན། ལུས་ཟུངས་ལ་འགྲམས་པ་ཡིན་པ་ཡིན་ན་ཨ་ནི། མཁྲིས་ཚད་ལངས་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་འགྲམས་ལབ་པ་རེད་ལབ་པ་རེད་བ། ཉེས་པ་འཁྲུགས་ལ་བརྟེན་ནས་ཁྲག་འཁྲུགས་པ་ལ་བརྟེན་ནས་ཨ་ནི་ལུས་ཟུངས་འདི་གས་ཚ་བས་བསྲེགས་པ་ཡིན་པ་ཡིན་ན་འཁྲུགས་ལབ་ཀྱི་ཡོད། དེ་འདྲ་ཡིན་ཙང་རི་པོར་ཊི་བརྟག་དཔྱད་བྱེད་པའི་སྐབས་ལ་ཡ། དམིགས་བསལ་གྱི་CRP པྲོ་ཊིན་ལབ་ཡ་ཡོད་རེད། དེ་ག་རེ་ཟེར་ན། འདི་གས་པྲོ་ཊིན་འདི་ལི་ཝར་གྱིས་བཟོས་གནང་གི་ཡོད་རེད། མཆིན་པས་བཟོ་གི་ཡོད་རེད་བ། མཆིན་པས་བཟོ་དུས་གཟུགས་པོའི་ནང་ལོགས་ལ་གཉན་ཁ་ཡོད་ན། ཨ་ནི་CRP པྲོ་ཊིན་འདི་མཐོ་པོ་ཆགས་ན། ཨ་ནི་འགྲམས་དང་འཁྲུགས་པའི་གི་གནས་སྐབས་འདི་འགྱུར་བ་ཐེབས་ཀྱི་ཡོད་པ་འདི་དེ་ལ་ར་སྤྲོད་ཐུབ་ཀྱི་ཡོད་རེད། CRP པྲོ་ཊིན་གྱི་མར་བཅག་ཡ་ལ་བོད་སྨན་འདི་གས་དཔེ་ཡག་པོ་ཡོད་རེད། བོད་སྨན་ཙམ་མ་ཡིན་པའི་གི་ང་རང་ཚོའི་ཟས་སྤྱོད་དེ་ཡག་པོ་ཡོད་རེད། དེ་སྔ་ངས་2013་14་ལོ་ལ་ང་ཚོས་ཀྱི་ད་ལྟ་དེ་ཉམས་ཞིབ་ཡིག་ཆ་འདི་གལ་ཆེན་པོ་ཞིག་བཏོན་ཡོད་རེད། དེའི་ནང་ལ་བོད་ཀྱི་གསོ་བ་རིག་པའི་ཟས་སྤྱོད་དང་ནུབ་ལུགས་ཟས་སྤྱོད་གཉིས་བསྡུར་བའི་ནང་ལ་ཡ་གལ་ཆེ་ཤོས་གཅིག་CRP པྲོ་ཊིན་འདི་ཆགས་ཀྱི་ཡོད། བོད་པའི་ཟས་སྤྱོད་དེ་ནི་CRP པྲོ་ཊིན་མང་ང་ཆགས་ཡོད་རེད། དེ་འཇར་མ་ནི་ལ་ཊུ་བིན་གེན་ཡུ་ནི་ཝར་སི་ཊི་མཉམ་པོ་ངས་ཀྱི་ལས་ཀ་བྱས་ཀྱི་ངས་ཁས་ལེན་གྱི་ལས་ཀ་བྱས་ནས་ལམ་འགྲོ་རྒྱུག་རྒྱུ་རེད། ཡིན་ང་འཇོན་ཐང་འདི་མ་རེད་དེ། ཡིན་ན་ཡང་དེ་འགྲོ་ཚེ་བརྟན་ལ་གསུངས་སོང་ང་། གལ་ཆེན་པོའི་ཉམས་ཞིབ་ཡིག་ཆ་བཏོན་ཤོག་ཟེར་དེ་ད་འདི་གས་རེད། འདི་གས་བཏོན་ཡོད་རེད། བཏོན་ཡོད་དུས་ཁོ་ཚོས་ཀྱི་བྱས་ནས་ཁོ་ཚོས་ཀྱི་ཉམས་ཞིབ་བྱེད་སྟངས་འདི་གས་ཚད་དང་ལྡན་པ་བྱས་བྱས་ནས་བཏོན་ཡོད་དུས་CRP པྲོ་ཊིན་འདི་མར་ཆག་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་ཟས་སྤྱོད་ལམ་སྟོན་བྱས་པའི་ཐོག་ནས་སྨན་དང་ཨ་ནི་བཅོས་ཐབས་འདི་གས་བྱས་པ་ཡིན་ན་CRP པྲོ་ཊིན་འདི་འགྲམས་དང་འཁྲུགས་ཀྱི་ན་ཚ་ལ་ཡ་དང་འབྲེལ་བ་ཡོད་པའི་གི་བྷ་ཡོ་མར་ཀར་གལ་ཆེ་ཤོས་གཅིག་འདི་ཡ་རེད། ཨ་ནི་ལྷག་པར་དུ་ང་རང་ཚོས་ད་བོད་སྨན་འདི་གལ་ཆེན་པོ་ཡིན་ཙང་ད་བོད་སྨན་ཕན་གྱི་འདུག་ཟེར་རིལ་བུ་འདི་གིས་ཕན་གྱི་འདུག་གསུང་གི་ཡོད་རེད་བ། རིལ་བུ་འདི་གིས་ཕན་ཡོང་དུས། ང་ཚོ་བོད་པའི་སྨན་འདི་མང་ཆེ་ད་ལྟའི་གི་དུས་ཚོད་ལ་ཡ་ང་ཚོ་སྨན་མང་ཆེ་ནང་ལ་ཡ་སྨན་སྣ་མང་པོ་ཡོད་རེད་བ། དུས་ཚོད་རྫོགས་སོང་། ལགས་སོ་བྱས་ན་ད་ངས་མཐའ་མ་དེ་ཞུ་ཡ་དེ་འདི་འདྲ་ཡིན་ཙང་། Multi-component synergistic effect ཟེར་དེ། སྔ་མོ་ནས་ང་རང་ཚོས་མགོ་འཐོམ་བསྡད་པའི་སྐབས་ལ་ཡ་Russian scientist དེ་གས་ཀྱིས་རེད་བ། ར་ཤི་ཡན་ཚན་རིག་པ་ཚོས་བོད་པའི་སྨན་ལ་ཡ་ཉམས་ཞིབ་བྱས་པའི་ཡིག་ཆ་སྐོར་ཕྱོགས་སྒྲིག་བྱས་པ་མང་པོ་ཡོད། བོད་སྨན་གྱི་ང་རང་ཚོའི་སྦྱོར་སྡེ་དེ་གས་ཀྱིས་ཨ་ནི་མཆིན་པ་ལ་དཔེ་ཕན་གྱི་འདུག་ཟེར་གྱི་དེ་འདྲས་ཀྱི་དེབ་མང་པོ་ཡོད། ཉམས་ཞིབ་ཡིག་ཆ་མང་པོ་ཡོད་རེད། འོ་དེ་འདྲས་ཡིན་ཙང་ད་ངས་དུས་ཚོད་རྫོགས་པ་ཡིན་ཙང་འདིར་ལྟ་ཡ་མ་བྱུང་། དགོངས་དག་ད་ངས་གང་ཐུབ་ཐུབ་བཤད་ཡོད། དགོངས་འགལ་མེད་པ་གང་དྲན་དྲན་ཅིག་བཤད། ཐུགས་རྗེ་ཆེ། ལྕགས་པོ་རི་ཡི་རྩེ་ལ། སྨན་རྩིས་གྲྭ་ཚང་བཙུགས།